ཚང་མ་ཁམས་བཟང་། བཀྲ་ཤིས་བདེ་ལེགས། དགོང་དྲོ་བདེ་ལེགས། ཨ་ནི་དུས་གསུམ་བདེ་ལེགས། ཨོ་ད་དེ་རིང་གི་བརྙན་ཐུང་ནང་ག་རེ་ཞུ་ཡིན་ལབ་ཡིན་ན། གུས་མོ་ལ་ཝ་ཙབ་དང་ཨིན་སི་ཊ་གྷ་རམ་དང་ཕེ་སི་བུག་ནང་ལ་སྒེར་ལ་འབྲེལ་བ་གནང་མཁན་མང་པོ་ཞིག་འདུག་ར། དམིགས་བསལ་སྐུ་ཞབས་ལགས་མང་པོ་ཞིག་འདུག་ཁོ་རང་ཚོ་ག་རེ་གསུངས་འདུག་ལབ་ཡིན་ན། ལྡི་ལི་ལ་འགྲོ་ཡས། སྦེང་ལོར་ནས་ལྡི་ལི་ར། ཧུབ་ལི་ནས་ལྡི་ལི། དེ་འདྲས་རྒྱ་གར་ལྷོ་ཕྱོགས་ནས་ལྡི་ལི་ལ་འགྲོ་ཡས། ལྡི་ལི་གནམ་ཐང་སྒོ་བརྒྱབ་ཡོད་རེད་པས་ཟེར་བ། གནམ་གྲུ་འདུག་ད་མེད་པ་བཟོས་ཡོད་རེད་པས། ཨིན་སྐད་ནང་ཞུས་པ་ནི་ཀེན་སལ་ལབ་ར་བ། ཀེན་སལ་ཕྱིན་ཡོད་རེད་པས་འདུག་ཟེར་བཀའ་འདྲི་གནང་མཁན་མང་པོ་ཞིག་འདུག་བྱས་ཙང་དེ་རིང་གུས་མོས་གསར་འགྱུར་ཅིག་ལྟ་དུས་ཙམ་པ་ཡིན་པ་ཡིན་ན། ཁ་སང་ག་རེ་གསུངས་སོང་ལབ་ན། རྒྱ་གར་གཞུང་གི་རེད་བ། རྒྱ་གར་གཞུང་གི་མཁའ་འགྲུལ་ད་དོ་དམ་འགན་འཛིན་པ་ཡོད་རེད་བ། ཁོ་རང་ཚོས་ག་རེ་གསུངས་སོང་ལབ་ན། སྤྱི་ཟླ་5པའི་ཚེས་10བར་དུ་ཡིན་པ་ཡིན་ན། གནམ་གྲུ་དེ་མང་པོ་ཅིག་ས་ཆ་མང་པོ་ཅིག་ལ་ཡིན་པ་ཡིན་ན། ཨ་ནི་མེད་པ་བཟོ་ཡིན། ཀེན་སལ་བཏང་ཡིན་གསུངས་སོང་ང་། གནམ་ཐང་ཡིན་པ་ཡིན་ན་མང་པོ་ཅིག་སྒོ་བརྒྱབ་སོང་ང་། སྒོ་བརྒྱབ་བྱས་ཡིན་པ་ཡིན་ན། ད་དེ་རིང་སྤྱི་ཟླ་5པའི་ཚེས་པ་10ཆགས་ཚར་འདུག་ཨ། ཁོ་རང་ཚོ་དེ་རིང་སྤྱི་ཟླ་5པའི་ཚེས་པ་10ཡིན་དུས་ཙམ་པ་ཡིན་པ་ཡིན་ན། ཨ་ནི་རྒྱ་གར་གཞུང་གིས་གནམ་ཐང་མང་པོ་ཅིག་སྒོ་ཕྱེ་ཡོད་རེད་པས་ལབ་ཡིན་ན་རེད་བ། སྒོ་ཕྱེ་མི་འདུག་ཟེར་བ། ཨ་ནི་དུས་ཡུན་འདི་ག་ཚོད་བར་དུ་འགྱངས་འདུག་ལབ་ན། སྤྱི་ཟླ་5པའི་ཚེས་15བར་དུ་འགྱངས་ཤག་ད་ལྟ་རང་གནས་ཚུལ་གསར་པ་རེད་ཤག་ཁོ་རང་ཚོ། NDTV བ། རྒྱ་གར་ནང་གསར་ཁང་སྐད་གྲགས་ཆེན་པོ་NDTVབྱས། Times of Indiaབྱས། རྒྱ་གར་གྱི་དུས་བབ་བྱས། འོང་དེ་ཚོའི་ནང་ལ་ད་ལྟ་རང་གནས་ཚུལ་གསར་པ་གསར་པ་ཚ་པོ་ཚ་པོ་སྤེལ་ཤག་ཟེར་བ། འོང་དེ་ཡིན་མིན་ན་ག་རེ་འདུག་གུས་མོས་ནི་ངོ་སྤྲོད་ཅིག་ཞུ་གིན་ད། དམིགས་བསལ་གྱི་ད་འགྲུལ་བཞུད་ཡར་མར་མང་པོ་ཐད་དགོས་མཁན་ཅིག་ཡོད་རེད་བ། རྒྱལ་ནང་ཟེར་བ། རྒྱ་གར་ནང་ལོགས་ལ་ཐད་མཁན་ནམ་རྒྱུན་ཐད་བསྡད་མཁན་འདྲ་ཡོད་རེད་བ། སྐུ་ཞབས་ལགས་ཡིན་པ་ཡིན་ནའི། ཚོང་པ་ཡིན་ནའི། ག་འདྲ་ཡིན་པ་ཡིན་ནའི། མི་སྒེར་པ་ག་འདྲ་ཡིན་པ་ཡིན་ནའི་བྱས། དེ་ནས་ཡིན་པ་ཡིན་ན་རྒྱ་གར་ནང་ལོགས་ནས་ཕྱི་རྒྱལ་ལུང་པར་ཐད་མཁན་འདྲ་མི་མང་པོ་ཞེ་པོ་ཅིག་ཡོད་རེད་བ། ཨ་ནི་ཁྱེད་རང་ཚོ་གནམ་གྲུ་པ་སེ་ཉོས་བྱས་ཡིན་པ་ཡིན་ན། ཨ་ནི་ད་ཅིག་ཐད་འོ་བསམ་ན་ཡང་ཐད་མ་ཐུབ་བྱས། གནམ་གྲུ་པ་སེ་དེ་འཕྲོ་བརླག་འགྲོ་ཡ་དང་། སོ་སོ་སྒེར་གྱི་འཕྲོ་བརླག་འགྲོ་ཡ་དང་། ཡང་གནམ་ཐང་ལ་འཁར་བསྡད་འདྲ་དཀའ་ལས་མང་པོ་ཅིག་འཕྲད་རེད་བ། འོ་འདི་མ་འཕྲད་པའི་ཆེད་དུ་ཨ་ནི་གུས་མོས་མགྱོགས་པོ་མགྱོགས་ཁྱེད་རང་ཚོ་ལ་དེ་གསར་ཁང་ནང་ག་རེ་བྲིས་མེད་དེ་ངོ་སྤྲོད་ཞུ་གིན་ད། གུས་མོས་གནས་ཚུལ་ལེན་ས་དེ་ཡིན་NDTVདང་Times of Indiaཡོད་པ། རྒྱ་གར་ནང་གི་ཨ་ནི་གསར་ཁང་སྐད་གྲགས་ཆེ་ཤོས། གཞུང་གི་ངོས་ལེན་ཡོད་སྐྱོ་གི་ཨ་ནི་གསར་ཁང་ནས་གནས་ཚུལ་མར་ངོ་སྤྲོད་ཞུ་གི་འདུག་ཡང་མི་མང་པོ་ཅིག་གིས་འདི་ཟེར་འདུག་བ། ཁྱོད་རང་གསར་འགྱུར་མ་བཤད་གོང་སློབ་སྦྱོང་བྱེད། གནས་ཚུལ་རྫུན་མ་མ་སྤེལ་ཟེར་བ། ད་ལྟ་བར་དུ་གུས་མོས་གནས་ཚུལ་རྫུན་མ་གང་ཡང་སྤེལ་མེད་ཟེར་བ། ག་དུས་ཡིན་མིན་ནས་ལས་གསར་འགྱུར་བཤད་དུས་ཙམ་པ་ཡིན་མིན་ན་མ་བཤད་གོང་ད་ཆུ་ཚོད་4་5འདྲ་ག་རེ་དུས་ཡུན་དུས་ཚོད་བཏང་བྱས་སློབ་སྦྱོང་བྱས་བྱས་མར་བྲིས་བྱས། ཨ་ནི་མར་བོད་སྐད་ནང་འགྲེལ་བཤད་རྒྱག་དགོས་ཡོད་བ། ཨ་ནི་ཚིག་མ་བཏང་སྐྱོ་དང་འདྲ་ཡིན་མིན་ན་གུ་གལ་གྱི་ཊ་རན་སི་ལེ་ཊར་ལབ་རེད་བ། གུ་གལ་གྱི་ཡིག་སྒྱུར་དེ་བེད་སྤྱོད་གཏོང་གི་ཡོད་བ། ཨིན་ཇི་དང་རྒྱ་ཡིག་འདྲ་མ་ཤེས་མེད་ན་ཚིག་འདྲ་ཐ་སྙད་རེད་བ། འོང་འདི། ད་ག་ན་མ་ད་ག་རེ་གལ་ཆེན་པོ་འདུག་ལབ་ཡིན་ན། ད་ལྟ་NDTVནང་འདུག་རེད་བ། ཁྱེད་རང་ཚོ་གཟིགས་པ་ནང་བཞིན་མདུན་དེ་པར་བཞག་བཞག་ཡོད། གནམ་ཐང་32། Airport, 32 airports shut for civilian flight till May 15. འདི་ག་ལབ་ལབ་ན། གནམ་ཐང་ཟེར་བ་དང་གནམ་གྲུའི་ཐང་། གནམ་གྲུ་མ་རེད་ད། ཁོ་རང་ཚོ་གནམ་ཐང་airportཟེར་བ། འོང་འདི་མིན་ན་32། མི་སི་ཝི་ལི་ཡན་ལབ་ན་མི་སེར་དཀྱུས་མ་ང་ཚོ་ནང་བཞིན་ཡར་མར་འགྲོ་ཡས་འཕུར་ཡས། ཕ་ལའིཊ་ལབ་ན་གནམ་གྲུ་ཟེར་བ་རེད་བ། གནམ་གྲུ་ཡར་མར་འཕུར་ཡས་སྤྱི་ཟླ་5པའི་ཚེས་པ་15བར་དུ་སྒོ་རྒྱག་པ་རེད། Aviation regulators, aviation regulator ལབ་ཡས་དེ་ག་རེ་འདུག་ལབ་ན། ཚིག་བསྒྱུར་དུས་ཙམ་པ་མཁའ་འགྲུལ་གྱི་ཚོད་འཛིན་པ་ཟེར་འདུག་བ། ད་གནམ་གྱི་ཡར་མར་འགྲོ་ཡས་ཀྱི་རྒྱ་གར་ནང་ལ་འགན་འཛིན་འཁྱེར་མཁན་ཅིག་ཡོད་རེད་བ། ལས་ཁུངས་ཅིག་འོང་དེ་ནས་ཨ་ནི་བརྡ་ཐོ་འབྱོར་ཤག་ད་རྒྱ་གར་གཞུང་གི་བརྡ་ཐོ་རེད་བ། དེ་རིང་གི་གཟའ་སྤེན་པ་རེད་བ། ཞོགས་ཀས་ཨ་ནི་ཚ་པོ་ཚ་པོ་གནས་ཚུལ་དེ་རེད་ཤག་ག་རེ་བྱས་ལབ་ཡིན་ན། རྒྱ་གར་དང་པ་ཀི་སི་ཐན་དམག་འཛིང་བྱས་ཁ་སང་རྒྱ་གར་སྤྱི་ཟླ་5པའི་ཚེས་7ཞོགས་ཀས་ཆུ་ཚོད་དང་པོ་ཙམ་གཡས་གཡོན་ལ་ཨ་ནི་ཇག་ཚང་གཏོར་བ་རེད་བ། གཏོར་བྱས་ཡིན་པས་ན་འོང་དེ་རྐྱེན་པས་ཡིན་པས་ན་ཨ་ནི་པ་ཀི་སི་ཐན་གྱིས་ཡིན་པས་ན་ད་ལྟ་རྒྱ་གར་ནང་ལ་དམག་རྒྱག་པ་རེད་བ། བམ་དེ་ཚོ་གཏོར་བྱས་ཡིན་པས་ན་གནམ་ནས་ཡིན་པས་ན་ཌོ་རོན་ལ་འདི་གཏོར། རྒྱ་གར་གྱི་ཌོ་རོན་དེ་ཚོ་ཡིན་པས་ན་གཏོར་འདུག་བ། གནམ་ལ་ཡིན་པས་ན་གཏོར་བྱས་ཨ་ནི་ཕར་ཚུར་དམིགས་བསལ་གྱི་རྒྱ་གར་གྱི་ས་མཚམས་ཡོད་པའི་ས་ཆ་ཇམ་མུ་ནི་ཀ་ཤི་མིར་བྱས། གུ་ཇུ་རཱཏ་བྱས། དེ་ནས་ག་རེ་པན་ཇབ་བྱས། དེ་ཚོ་ཡིན་པས་ན་ར་ཇི་སི་ཐན་བྱས། དེ་ཚོ་ལ་ཡིན་པས་ན་ཁ་བྱང་གི་དཀའ་ངལ་འཕྲད་བསྡད་འདུག་བ། བྱས་ཙང་འོང་དེ་བྱས་ནས་ཨ་ནི་ཐག་བཅད་པ་རེད་ས་གཞུང་གིས་རེད་བ། 32 airports across northern and western part of the country ས། གནམ་ཐང་ཡོད་རེད། ཁོ་རང་ཚོ་གནམ་ཐང་32ད་ནུབ་བྱང་ཕྱོགས་རེད་བ། དེ་སྤྱི་ཟླ་5པའི་ཚེས་10ཞོགས་ཀས་ཨ་ནི་རྒྱ་གར་གཞུང་གིས་ཨ་ནི་འདུག་བྱས་ནས་གསལ་བསྒྲགས་གནང་རྒྱུ་རེད། རྒྱ་གར་དང་པ་ཀི་སི་ཐན་དུ་གཉིས་གཉིས་དམག་བརྒྱབ་བྱས་ཡིན་ན་སྤྱི་ཟླ་5པའི་ཚེས་པ་7ནས་རྒྱ་གར་གྱིས་ཇག་ཚང་གཏོར་བ་འོང་འདི་རྐྱེན་པས་ཡིན་པས་ན་ཨ་ནི་པ་ཀི་སི་ཐན་གྱིས་རྒྱ་གར་གྱི་ས་མཚམས་ལ་ཡོད་པའི་ས་ཆ་མང་པོ་ཅིག་ལ་ཨ་ནི་བམ་གཏོར་སྐོར་བ་འོང་འདི་བྱས་ནས་ཨ་ནི་ཐག་བཅད་བྱས་སྒོ་བརྒྱབ་ཡོད་རེད་ས། ད་ལྟ་རྦད་དེ་སྒོ་བརྒྱབ་ཡོད་རེད་ས། Airport Authority of India ས། AAIལབ་འདུག་བ། དེ་རྒྱ་གར་གྱི་གནམ་ཐང་འཛིན་སྐྱོང་ཁང་གིས་ག་རེ་གསུངས་སོང་ལབ་ཡིན་ན། ད་ལྟ་ཡིན་པ་ཡིན་ན་གནམ་ཐང་32། བྱང་ཕྱོགས་དང་ནུབ་ཕྱོགས་ལ་ཡིན་པ་ཡིན་ན་ཨ་ནི་སྒོ་རྒྱག་པ་རེད་རེད་ཤག་ར། གནམ་ཐང་32། རྒྱ་གར་གནམ་ཐང་འཛིན་སྐྱོང་ཁང་གིས་གསུངས་སོང་ང་། གནམ་ཐང་32་སྒོ་རྒྱག་པ་རེད་ཟེར་བ། སྒོ་རྒྱབ་ཡས་དེ་མིན་ན་གནམ་ཐང་ག་གི་གི་འདུག་ལབ་ཡིན་ན། ཨ་ཏམ་པུར་ཟེར། ཨམ་བ་ལ་ཟེར། མདུན་དེ་བཞག་བཞག་ཡོད་ད། ཁྱེད་རང་ཚོ་ཟེར་ཨ་མི་སྟ་བྱས། ཨ་ཝན་ཏི་པུར་བྱས། བ་ཏན་ག་རེ་ཟེར། བ་ཏན་ཏ་ཟེར། བུ་ཇི་ཟེར། བི་ཀ་ནི་ཟེར། ཅན་དི་གར། ཧ་ཝ་ར། ཧིན་དུན། ཇམ་མུ། Other airport are ཇེ་སལ་མིར་ཟེར། ད་ག་ནམ་ན་མདུན་བཞག་ཡོད་ཁོ་ན་ཚོ། ཀང་ར་དུ་ར་ག་གལ་ཨེར་པོར་ཊི། ཇམ་ན་གར་བྱས། ཇོ་པུར་བྱས། ཀན་ཏྲ་ཟེར། ད་དེ་ཚོ་གོ་མྱོང་མེད་ཀྱོག་ཀྱང་བྱས། ཀང་གར་མ་གཞི་ཀང་གར་ལས་དེ་ཀང་གར་ཨེར་པོར་ཊི་ལས་དམ་ས་ལ་ག་ཅི་དེ། ཁེ་ཤོ་ཟེར། ནི་ཀུ་ལུ་མ་ན་ལི་ཡོད་པ་ཁོ་ན་ཚོ། གླེ་བྱས། ལ་དྭགས་ཡོད་པ་གླེ་བྱས། ནམ་རྒྱུན་རྒྱ་གར་གནམ་ཐང་འཛིན་སྐྱོང་གིས་ཡིན་པས་ན་གོང་གི་གནམ་ཐང་དེ་ཚོ་ཡིན་པས་ན་སྒོ་རྒྱག་པ་རེད། མདུན་དེ་བཞག་ཡོད་པ། ཁྱེད་རང་ཐད་སའི་ས་ཆ་འདི་འདི་ན་འདུག་མི་འདུག་ཟེར་བ་ཡོད་པ་ཡིན་ན། ཨ་ནི་ཁྱེད་རང་ད་སོ་སོའི་ད་ལྟ་བཞུགས་སའི་ས་གནས་དེ་ལ་བཞུགས་ན་ཡག་ཤོས་རེད་ཞུ་ཡ་ཡིན། སྲིད་སྔོན་ལ་ག་རེ་ལབ་རེད་ལབ་ཡིན་ན། རྒྱ་གར་གཞུང་གིས་རེད་བ། གནམ་གྲུ་འཛིན་སྐྱོང་ཁང་གིས་ག་རེ་ལབ་རེད་ལབ་ཡིན་ན། གནམ་ཐང་24་ཨ་ནི་སྤྱི་ཟླ་5་པའི་ཚེས་པ་10་བར་དུ་སྒོ་རྒྱག་པ་ཡིན་ལབ་པ་རེད། སྤྱི་ཚོགས་དྲ་ལམ་ནང་ལ་ག་རེ་ཐོན་འདུག་ལབ་ན། ལྡི་ལི་གི་གནམ་ཐང་ལ་རེད་བ། ལྡི་ལི་གནམ་ཐང་སྒོ་རྒྱག་ཡོད་རེད་ན་སྒོ་རྒྱག་མི་འདུག་ད་ཁོ་ན་ཚོ་ཕར་སི་པོ་སི་ནང་ལ་ད་ལྟ་ག་རེ་འགྲེལ་བཤད་རྒྱག་འདུག་ལབ་ཡིན་ན། གསན་ཨ་མཉམ་དུ། The Delhi airport has issued an advisory. Operations are normal at the moment in Delhi, but due to changing airspace conditions, flight schedules may be impacted. Plus, security across Indian airports has been increased to the highest level, with additional screening procedures and random baggage checks. ལྡི་ལི་གནམ་ཐང་དེ་ཡིན་ན་སྒོ་བརྒྱབ་ཡོད་མ་རེད་ཟེར། ཁོ་ན་ཚོ་སྒོ་བརྒྱབ་མི་འདུག་ད། ལྡི་ལི་གནམ་ཐང་དེ་ཡོད་པ། ཡིན་ནའི་ལས་གནམ་གྲུ་མང་པོ་ཅིག་ཡིན་པ་ཡིན་ན་ཨ་ནི་ད་ཌི་ལེ་དང་ཀེན་སལ་ལབ་རེད་བ། གཞུག་གུ་ལས་བྱས་ཀེན་སལ་ལས་བྱས་ཀེན་སལ་དང་མེད་པ་བཟོས་མང་པོ་ཅིག་བྱུང་ཤག་རེད་བ། བྱུང་པའི་རྐྱེན་བྱས་ཡིན་པ་ན་སྤྱི་ཚོགས་དྲ་ལམ་ན་པར་ག་རེ་ཐོན་འདུག་ལབ་ཡིན་ན། ལྡི་ལི་གི་གནམ་ཐང་ལ་ཡིན་པ་ཡིན་ན། ད་ང་ཚོ་ལྡི་ལི་གནམ་ཐང་འགྲོ་མྱོང་ཡོད་རེད་བ། ངོ་ཤེས་ཀྱི་འདུག་བ། པར་བརྙན་ཐུང་དེ་ཚོ་མཐོང་དུས། 50 flights delay at Delhi airport. གནམ་གྲུ་50་ཡོད་པ། ས་ཆ་གང་བྱུང་མང་བྱུང་ད་རྒྱ་གར་ལུང་པ་དེ་ཆེན་པོ་རེད་བ། ཁོ་ན་ཚོ་ས་ཆ་50་ཡིན་པ་ཡིན་ན་གང་བྱུང་མང་བྱུང་ནས་སླེབས། ལྡི་ལི་གནམ་ཐང་སླེབས་རྒྱུ་དེ་ཡིན་ན་གཞུག་གུ་སླེབས་རེད་ཟེར། དེ་དེ་རིང་གི་ཉིན་མོ་ལ་བརྙན་ཐུང་བླུགས་རྒྱུ་ཤར་བ། ཨ་ནི་མི་མང་པོ་ཅིག་ཡིན་པ་ཡིན་ན་ལྡི་ལི་གནམ་ཐང་ལ་བསྡད་བྱས་ཡིན་པ་ཡིན་ན་ངོ་ལོག་བརྒྱབ་བྱས་སྐད་བརྒྱབ་བྱས་མི་ཚང་མ་ལོ་དཔེ་ཏག་ཏག་རེད་ཤག་ཤ་ལ་སྦྲང་མ་འཁོར་རྒྱུ་ནང་བཞིན་རེད་བ། དཔེ་དེ་གནམ་ཐང་ཡིན་ན་ཁེངས་བསྡད་ཤག་མི་ཁོ་རང་ཁེངས་བསྡད་ཤག་མི་དེ་ཚོ་ཡིན་པ་ཡིན་ན་ད་ཕ་གིར་སྒུག་བསྡད་ཡོད་རེད་བ། ཁོ་ན་ཚོ་སྒུག་བྱས་ཡིན་པ་ཡིན་ན་ཕ་གི་ལ་འགན་འཁྱེར་མཁན་གྱི་མི་དེ་ཚོ་ཁོ་ཚོ་ལ་འགྲེལ་བཤད་བརྒྱབ་བྱས་རེད་བ། དེ་སྒུག་ས་ད་གནམ་གྲུ་ཌི་ལེ་བྱས་ཤག་ས་ད་གཞུག་གུ་སླེབས་ཤག་ས་ད་ཀེན་སལ་ཆགས་ཤག་མེད་པ་ཆགས་ཤག་ས། འོ་དེ་རེད་ཤག་ད་ལྟ་ལྡི་ལི་གནམ་ཐང་གི་གནས་སྟངས་དེ་ཡིན་པ་ཡིན་ན་མི་ཚང་མ་ལོ་སྤུ་གུ་འདྲ་ཨ་མ་འདྲ་གི་སྤུ་གུ་པམ་པ་བརྡབ་སྐྱོར་སོགས་དང་མི་འདྲ་ད་ཅ་ལག་འཁྱེར་བྱས་ཡིན་ན་གནམ་ཐང་ལ་འདུག་སེ་སྒུག་བསྡད་ཤག་ཞུ་ཡ་ཡིན། ས་ཆ་32་གི་གནམ་ཐང་ས་ཆ་32་གི་གནམ་ཐང་32་རྦད་དེ་སྒོ་བརྒྱབ་རེད་ཟེར་བ། སྤྱི་ཟླ་5་པའི་ཚེས་པ་15་བར་དུ་སྒོ་རྒྱག་ཡའི་རྒྱུ་མཚན་ག་རེ་ལབ་ཡིན་ན། འདས་པའི་ལོ་རྒྱུས་ནང་ཡིན་པ་ཡིན་ན་གནས་ཚུལ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། ད་ཁོ་ན་ཚོ་དེ་ཡིན་པ་ཡིན་ན་གནམ་གྲུ་814་ཟེར་དེ་ཡིན་པ་ཡིན་ན་སྤྱི་ལོ་1999་ལོའི་སྤྱི་ཟླ་12་པའི་ཚེས་24་ལ་ག་རེ་བྱུང་འདུག་ལབ་ཡིན་ན། ད་ལྟ་བལ་ཡུལ་ཡོད་པ་ཀཏ་མན་ཌུ། ཀཏ་མན་ཌུ་ནས་ལྡི་ལི་ཕེབས་ཡས་ཀྱི་གནམ་གྲུ་ཅིག་ག་རེ་བྱས་ལབ་ན་ཧའི་ཇེག་བྱས་པ་རེད། ཧའི་ཇེག་ལབ་ན་མི་སྡུག་ཅག་འདྲ་གིས་འཇུས་བྱས་རེད་བ། ནང་ལོགས་འཛུལ་བྱས་ཡིན་པ་ཡིན་ན་ནང་ལོགས་ཀྱི་གནམ་གྲུ་ནང་བསྡད་མཁན་གྱི་མི་མང་པོ་ཅིག་བསད་བྱས་རེད་བ། བུད་མེད་དང་བུ་དང་འདྲ་མང་པོ་ཅིག་བསད་བྱས་ཡིན་པ་ཡིན་ན་གནམ་གྲུ་བཏང་མཁན་དེ་ལ་ཡིན་པ་ཡིན་ན་ཞེད་སྣང་བསྐུལ་བྱས་ཡིན་པ་ཡིན་ན་ཁོ་རང་ཚོ་ད་ལྟ་གནམ་གྲུ་དེ་ཡིན་པ་ཡིན་ན་ས་ཆ་གཅིག་གཅིག་གཅིག་ལ་འགྲོ་ལབ་ཡ་བྱས་པ། འོང་དུ་འཇིགས་སྐུལ་རིང་ལུགས་པས་བྱས་ན་གནམ་གྲུ་དེ་ནང་ལོགས་འཛུལ་བྱས་རེད་བ། མི་མང་པོ་ཅིག་བསད་མི་གསོད་ཁྲག་བཅོམ་བྱེད་རྒྱུ་གི་ལོ་རྒྱུས་དངོས་གནས་ཡོད་རེད། ད་རྫུན་མ་མ་རེད། ད་ཁོ་ན་ཚོ་དེ་ཡིན་པ་ཡིན་ན་ལྟད་མོ་ཁོ་རང་ཡོད་རེད་བ། ལྟད་མོ་དེ་ཡིན་པ་ཡིན་ན་ནེཊ་ཕི་ལིག་སི་ནང་འདུག་ཁྱེད་རང་ཚོ་གཟིགས་དང་། Indian Airline Flight་814་ལབ་དེ་ཡིན་པ་ཡིན་ན་སྤྱི་ལོ་1999་ནང་བྱུང་རྒྱུ་རེད། ལ་གནམ་གྲུ་ཧའི་ཇེག་བྱས་མི་མང་པོ་བསད་སོང་ང་། འོང་དུས་དུས་ཀྱི་མི་ཇོ་མར་པའི་ཨབ་ཏུ་ར་ཧྥར་ཨ་ཛར་ལབ་ཁོ་ཁ་སང་ཨོ་པ་རེ་ཤན་སིན་དུ་བྱེད་དུས་ཙམ་པ་བསད་ཐུབ་ཤག་ཞུ་ཡ་ཡིན། རྒྱ་གར་དམག་མི། ཤ་ཁོ་ན་ཚོ་ད་རྒྱ་གར་གཞུང་གིས་ནི་གནམ་ཐང་ལ་དོ་དམ་ཆེན་པོ་བྱས་དང་སྒོ་བརྒྱབ་ཡས་དང་དམ་དྲག་ཤུགས་ཆེན་པོ་བྱས་རྒྱུ་མཚན་དེ་རེད། འདས་པའི་ལོ་རྒྱུས་ནང་ཡིན་པ་ཡིན་ན། ཨ་ནི་ད་གནམ་གྲུ་མང་པོ་ཅིག་ཧའི་ཇེག་ལབ་རེད་བ། འོང་འདི་བྱས་བྱས་ཡིན་པ་ཡིན་ན་མི་སྡུག་ཅག་འདྲ་མི་མང་པོ་བསད་བྱས་ཡིན་པ་ཡིན་ན། ཨ་འདི་ནང་བཞིན་ང་ཚོ་མཁྱེན་གྱི་རེད་བ། ད་འཛམ་གླིང་ནང་སྐད་གྲགས་ཡོད་རྒྱུ་ཨ་རི་ནང་ཡིན་པ་ཡིན་ན་September་11་ལབ་ནས་སྐད་གྲགས་རེད་བ། ཊུའིན་ཊ་ཝར་ཁང་པ་གཉིས་གཏོར་སོང་བ། དེ་ཚོ་ཡིན་པ་ཡིན་ན་འཇིགས་སྐུལ་རིང་ལུགས་པས་བྱས་རྒྱུ་རེད་བ། བྱས་ཙང་འདི་འདྲ་མ་ཡོང་བའི་ཆེད་དུ་རེད་བ། ཨ་ནི་རྒྱ་གར་གཞུང་གིས་དོ་ནན་པོ་གནང་དགོས་རེད། མི་སྡུག་ཅག་འདྲ་གནམ་གྲུ་ནང་ཕྱིན་བྱས་ཡིན་པ་ཡིན་ན་ཧའི་ཇེག་བྱས་པ་ཡིན་ན་ད་གནམ་གྲུ་དེ་མི་འདྲ་ནང་ལོགས་མི་མང་པོ་བསད། ཨ་ནི་གནམ་གྲུ་དེ་ཡིན་པ་ཡིན་ན་གྲོང་ཁྱེར་གཅིག་ནང་ལ་འདུག་བྱས་ནས་པ་ག་རེ་མར་གཏོར་བྱས་ཡིན་པ་ཡིན་ན་མི་མང་པོ་ཤི་སོང་ན་དོན་དག་མེད་པ་ཨ་ནི་ཆོག་མ་རེད་བ། འོང་འདིའི་ཆེད་དུ་རེད་ཞུ་ཡ་ཡིན། གནམ་གྲུ་དང་འབྲེལ་བའི་ཨ་ནི་གནས་ཚུལ་ཞུ་ཡས་དེ་མཇུག་བསྡུ་ཡས་ཡིན། ཨ་ནི་ཁྱེད་རང་ཚོས་ཨ་ནི་གལ་སྲིད་ཐད་ཡིན་པ་ཡིན་ན་སོ་སོ་གནམ་ཐང་ལ་སྐད་ཆ་དྲིས་གནང་ཟེར་བ། ཁ་པར་བཏང་བྱས་རེད་བ། ཨ་ནི་ཅིག་གནས་ཚུལ་དེ་ཡང་སེ་ཡང་སེ་འགྱུར་བ་འགྲོ་འགྲོ་འདུག་ཁོ་རང་ཚོ་ཆུ་ཚོད་ཆུ་ཚོད་དུས་ཚོད་དུས་ཚོད་བྱས་ཙང་གུས་མོས་ད་ལྟ་བཤད་རེད། བརྙན་ཐུང་བཟོས་བྱས་ཨ་ནི་ཡང་ཏིས་ནས་འགྱུར་བ་འགྲོ་སྲིད་རེད་བ། བྱས་ཙང་ཨ་ནི་ཁྱེད་རང་ཚོས་སོ་སོའི་གནམ་གྲུ་ག་པར་འགྲོ་ཡ་ཡིན་པ་ཡིན་ན་ས་ཆ་ག་པར་འགྲོ་ཡ་ཡིན་པ་ཡིན་ན་འོ་འདི་དང་འབྲེལ་བའི་ཨ་ནི་གནམ་གྲུའི་ལས་ཁུངས་ལ་རེད་བ། མཁའ་འགྲུལ་གྱི་ལས་ཁུངས་ལ་ཨ་ནི་བཀའ་འདྲི་གནང་ན་ཡག་ཤོས་རེད་ཞུ་ཡ་ཡིན། ཡག་ཤོས་བྱུང་ན་འགྲོ་མ་དགོས་བྱུང་ན་སོ་སོ་ལྷོད་ལྷོད་ཅིག་བཞུགས་རོགས་གནང་། སོ་སོ་ག་པར་ཡོད་ནའི་རྒྱ་གར་ཡོད་ནའི་ཕྱི་རྒྱལ་ཡོད་ནའི་བལ་ཡུལ་ཡོད་ནའི་ག་པར་ཡོད་ནའི་ད་ལྟའི་དུས་ཚོད་ཛ་དྲག་པོ་འདི་ལ་ཨ་ནི་སོ་སོའི་ཆེད་དུ་རེད་བ། ད་ག་འདྲ་མི་འདྲ་ལྷོད་ལྷོད་ཅིག་བཞུགས་ན་ཡག་ཤོས་རེད་བསམ་གི། འོ་འདིར་བཞག་ནས་དེ་རིང་བརྙན་ཐུང་དེ་མཇུག་བསྡུ་ཡིན། རྗེས་མའི་ལེ་ཚན་ནང་མཇལ་ཡོང་། ཞུ་བདེ་ཅང་གོ་གཟིམ་འཇག་སྤྲོ་པོ་གནང་གོ། ཉིན་མོ་སྐྱིད་པོ་ཡོང་བ་ཤོག།